ཨོ། འདི་འདྲ་ཡ་མཚན་ལ་ཡལ་སོང་། ན་ཟག་ཏིང་ཡང་བསྐྱར་གཅིག་ཡིན་ད། ན་ཟག་ཏིང་གིས་ག་རེ་བཟས་སོང་། ཅི་ཅང་གིས་དེབ་ཅིག་ལ་སྒོ་ང་དྲུག་བཟས་རྗེས་ད་ལྟའི་ཡིན་འདྲ་ཆགས་སོང་། ཨོ། འདི་ཡིས་བྱས་པ་རེད། སྒོ་ང་ཟ་ཡ་མང་དྲགས་ན་མགོ་ཡུ་འཁོར་གི་རེད། རྒན་ལགས། ཚབས་ཆེ་པོ་འདི་འདྲ་ཨ་ཡིན། སྒོ་ང་རྐང་ཁ་ཤས་ཤིག་ཟས་པ་མགོ་ཡུ་འཁོར་ཨ་ཡོང་། གྲོགས་པོ་ཆུང་ཆུང་ཚོ་སྐུ་ཁམས་བཟང་། ཐོ་རེངས་བྱ་བའི་བྱ་སྐད་སྙན་པོ་གང་ཡང་མ་བྱུང་། བྱིས་པ་མི་གཡོག་རྒྱུག་མཁན་ལོངས་ཤོག་ཟེར་བའི་བརྡ་རེད། གཅུང་མོ་རང་གིས་ཚིགས་བཅད་འདི་སྙན་པོ་ཞེ་དྲག་བཤད་སོང་ང་། ཡིན་ནའི་ནམ་དུས་འདི་ཡོལ་རྗེས་དུས་ཚོད་ཞེ་དྲག་ཕྱིན་ཚར་བ་རེད། རེད། ཅི་ཅག་རང་གིས་གསུངས་པ་ད་ག་རང་རེད། ད་ལྟ་ངས་བཤད་པའི་ཚིགས་བཅད་འདི་སྔན་མ་སྤྱི་ཚོགས་རྙིང་པའི་སྐབས་ཀྱི་རྣམ་པ་མཚོན་གྱི་ཡོད་རེད། ཡག་པོ་ལབ་སོང་། སྔན་མ་སྤྱི་ཚོགས་རྙིང་པའི་སྐབས་སུ་ཞོགས་པའི་ཐོ་རེངས་ཀྱི་སྐྱ་བརྡ་བཏང་དུས། བྱ་དེས་འདང་ཁྲིའི་སྒང་ནས་ལངས་རན་པའི་བྱ་སྐད་བརྒྱབ་དུས། བྲན་གཡོག་རྒྱུག་མཁན་ཚོའི་ངོས་ནས་བཤད་ན། སྡུག་བསྔལ་ལངས་འགོ་ཚུགས་པ་རེད་ད། རེད། ད་ལྟ་ནང་བཞིན་སོ་སོའི་བློ་འདོད་གཞི་བཞག་གི་ལས་ཀ་བྱེད་ཡ་ཡོད་མ་རེད་ལ། སོ་སོ་གང་འདོད་ཀྱིས་ཟས་ཀྱང་ཟ་ཡ་ཡོད་མ་རེད་གསུང་གི་ཡོད་རེད། འོ་ན་གཅུང་མོ། དེ་རིང་གི་ལྟད་མོ་དང་འབྲེལ་བ་ག་རེ་འདུག་ཅི་ཅག་འདི་ཡང་སྤྱི་ཚོགས་གསར་རྙིང་གི་དུ་བ་དང་འབྲེལ་བ་འདུག་གང་ཡིན་ཟེར་ན་དུ་བ་འདིས་སྒོ་ང་ཚད་གཞི་མེད་པ་ཟས་པ་འདིས་བག་མེད་ལོངས་སྤྱོད་ཀྱི་རྣམ་པ་མཚོན་གྱི། ཨ་ལས། དེ་འདྲས་ཡིན་པ་རེད། སྒོ་ང་ཚད་མེད་པ་ཟས་པ་ཡིན་ན་ལུས་ལ་ན་ཚ་བཟོ་གི་རེད་ད། བྱས་ཙང་ན་ཟག་ཏིང་གིས་དུ་བ་འདི་ལ་སྒོ་ང་མང་པོ་དེ་འདྲས་ཟ་མ་དགོས་པའི་ཐབས་ཤེས་བྱེད་ཀྱི། རེད་པས། འོ་ན་ཡག་པོ་ཞེ་དྲག་བྱུང་བ་རེད། ཡང་ན་ཟག་ཏིང་གིས་དུ་བ་དེ་ཚེ་རིང་དུ་བཏང་བ་རེད་ད། ཨ་ཙི། ཨོ། ཨ་མ་ལགས་མགྱོགས་སུ་གནང་དང་ཕྱིན་ཆོག་ལས་པ། འདི་རང་གི་ཉིན་གུང་ཁ་ལག་ཡིན་ད། ཨོ། དྲི་མ་ཞིམ་ལ་སྒོ་ང་རེད་ཤག་ང་དགའ་ཤོས་ཡིན། མང་ཙམ་ཟོ། གྲོད་ཁོག་ལྟོགས་ཡོང་ང་། ཨ་རོ། ཞིམ་པོ་ལ། ཞིམ་པོ་ཞིམ་པོ། ཨ་ཙི། གར་ཆུང་ཡོད། ཐུ་བ་འདི། ཡང་སློབ་གསོ་ཚོགས་དུས་ག་རེ་ཟ་གི་ཡོད་ཨ། ཁྱེད་ཟས་མེད། རང་སྒོ་ང་ཟ་གི་ཡོད་པས་ཨ། ཨོ། ཐུ་བ་འདི་རང་ལས་གྱོང་ཆེ། ང་ག་རེ་ཟས་མེད་ཧ་གོ་ཤག་བྱས་ན་ག་ཚོད་ཟས་པ། ཨོ། མང་པོ་ཟས་མེད། 10་རང་ལས་ཟས་མེད། ཨ་ཙི། ཆབ་རྒྱག་ཁྲིམས་ཁ་ཡ་དེ་འདྲས་ཡིན་པ་རེད། ཐུ་བ་འདི། སྒོ་ང་མང་དྲགས་ན་གཟུགས་པོ་གནོད་ཡོང་རེད་ད། ཨོ། རེད་དེ། ང་སྒོ་ང་ཟ་ཡ་ལ་དགའ་པོ་ཞེ་དྲག་ཡོད། དེབ་ནང་ལ་སྒོ་ང་ཟ་ཡ་མང་དྲགས་ན་གཟུགས་པོ་གནོད་ཀྱི་རེད་ཟེར་བྲིས་ཤག་ཉི་མ་གཅིག་ལ་རྐང་གསུམ་ཡན་ཟ་ཡ་མི་འདུག་ཐུ་བ་འདི་ལྟོགས་ཀྱི་སོང་ཙང་ཉུང་ཙམ་ཟོས་ཟེར་ནས་ཉན་གྱི་མ་རེད། ལྟོས། འོ་རེད། ང་ཐབས་ཤེས་ཞུ། རེད་དེ་ཁྱེད་ཚོ་ཚང་མས་རོགས་པ་བྱེད་དགོས་རེད་ད། འོ་ན། འདུག་ཅི་ཧ་གོ་སོང་ཨ། ཨོ་ཡ། འདུག་ཅི་ད་ཧ་གོ་སོང་ཨ། སྣང་ས་འདི་ཁྱེད་ཚོ་གྲོས་བསྡུར་ག་རེ་བྱེད་ཀྱི་ཡོད་ཨ། རྩེད་མོ་སྐྱིད་པོ་ག་རེ་ཡོད་རེད། ང་ཡང་རྩེ་གི་ཡིན། སྣང་ས་འདི་གིས་མི་འདྲའི་རྩེ་ཤེས་ཀྱི་ཡོད་ས། ཨོ་རེད་པས། བྱས་ན་ང་ཡང་ལྟ་གི་ཡིན། མི་འདྲ་ལྟ་གི་ཡིན། རེད་དེ་མི་འདྲ་རྩེ་ཡག་ལ་ལག་ཆ་ཞིག་དགོས་ཀྱི། ཁྱེད་ཚོ་སྒོ་ང་ཡོད་པས་ཨ། སྒོ་ང་ཡོད་པས་སོ་ཡོ། ཨོ་ང་ཡོད་དེ། ཡ། ཨོ་ཡ། ད་མི་འདྲ་རྩེ་གི་ད་ཡག་པོ་བྱས་ལྟོས་ཨ་ཐུ་བར་འདི། ཨོ། འདི་འདྲ་ཡ་མཚན་ལ་ཡལ་སོང་། སྣང་ས་འདི་ཡང་བསྐྱར་གཅིག་ཡིན་ད། དེ་འདྲའི་གྱོང་ང་ལ། དེ་འདྲའི་གྱོང་ང་ལ་དངོས་གནས་གྱོང་པོ་ཚོ། ང་ཁྲོ་བ་ཐོག་གི། སྣང་ས་འདི་ཨ་ལ་སྒུག་དང་། སྣང་ས་འདི་མི་འདྲ་རྩེ་བྱས་སྒོ་ང་དེ་གའི་རང་ཆགས་ཚུར་སླེབས་ཤིག་དང་། སྒོ་ང་དེ་གའི་སང་ཉིན་མ་གཏོགས་ཚུར་འགྱུར་ཐུབ་མ་རེད་ད། ཐུ་བར་འདི་ད་སྒོ་ང་སང་ཉིན་ཟས་ཆོག་རེད་ངོ་། སྣང་ས་ལྡིང་གིས་སྨན་ཆུ་བཙིར་ནས་ཐུ་བ་དེའི་སྒོ་ང་ཚང་མ་ཡལ་བཅུག་སོང་། བྱས་ཙང་སྒོ་ང་རྐང་ཏོག་གཅིག་ལ་ཐུག་དུས་ཐུ་བ་དེ་སེམས་ཞེ་དྲག་སྐྱོ་པོ་བྱུང་སོང་། ལྷག་མ་ཅིག་བཞག་རོགས་བྱས་ན་བསམ་རྒྱུ་དེ་ལས་བྱུང་མ་སོང་། མ་གཞི་གློ་བུར་དུ་མེད་པར་གྱུར་དུས་སེམས་སྐྱོ་དགོས་པ་ཞིག་རེད། ཡིན་ནའི་བསམ་བློ་ཡག་པོ་བཏང་ན་འདི་ཕན་ཐོགས་ཡོད་པ་ཞིག་རེད་ད། བྱས་ཙང་ཡིན་ནའི་ཨ་ཅག་ཨ་ལི་ཡས་འདི་འདྲས་བསམ་མི་འདུག་ག་ཨ་ཅག་ཨ་ལི་ཡའི་བྱེད་སྟངས་འདི་ང་ཚོའི་གྲོགས་པོ་ཆུང་ཆུང་ཚོས་ཧ་ལམ་ཧ་གོ་ཚར་ཡོད་རེད། མཐར་ཐུག་གི་ཕན་འབྲས་འདི་མཐོང་གི་ཡོད་མ་རེད། བྱས་ཙང་ག་དུས་ཡིན་ནའི་ཚ་གི་ཚ་གི་བྱེད་ཀྱི་རེད། སྣང་ས་ལྡིང་གིས་ལམ་སང་ཁ་གཏད་མ་བཅག་པར་སང་ཉིན་ལན་ཞུ་གི་ཡིན་ཟེར་སོང་། ད་ཡིན་ན་ཡིན། ཨ་མ་ལགས། ང་གྲོང་མེད། ང་སྒོ་ང་མ་དགོས། ཡོང་མ་རེད། ངའི་བུ་ལོང་ཡིན་བཤད་ག་བྱེད། རེད་དེ། སྣང་ས་ལྡིང་། རང་ཚུར་ཤོག་ད། ཨ་ཅག་ཨ་ལི་ཡ། ཐུ་བ་དེ་ང་ཚོ་ནང་ལ་ཡོང་རྗེས་ལས་ག་རེ་ཡོད། ངས་རང་ལ་དྲི་ཡ་ཞིག་ཡོད། སྒོ་ང་ག་པར་ཡོད། ག་རེ། ཕམ་ཁ་མ་བྱེད་ཅིག་ཐུ་བ་འདིར་མགོ་སྐོར་བཏང་རྗེས་སྒོ་ང་ཕོག་འདུག་ཨ་མ་ལགས་དེ་འདྲ་མ་གནང་དང་། སྣང་ས་ལྡིང་ངའི་གྲོགས་པོ་ཡིན། གྲོགས་པོ་ཡིན་ན་སྒོ་ང་ཕོག་དགོས་རེད་པས། སྣང་ས་ལྡིང་སྒོ་ང་ཕོག་རྗེས་ག་རེ་བྱེད་ག་ཨ། ཐུ་བ་འདི་གས་སྒོ་ང་མང་པོ་དེ་འདྲ་ཟོས་ན་གཟུགས་པོ་གནོད་ཀྱི་རེད། སོ་སོ་ཟ་རྒྱུ་མེད་ཙང་མི་ལ་མིག་ཚ་གི་འདུག་པས་ཨ། སྒོ་ང་མར་བསྟན་ཤིག་ཨོ། ངས་སྒོ་ང་འདི་གས་སློབ་ཁང་ནང་བཞག་ཡིན། སང་ཉིན་ཨ་ཅག་ཨ་ལི་ཡ་སློབ་ཁང་ནང་བཞེས་ག་ཕེབས་དང་། ཡོང་ང་། རང་གིས་སྐྱག་རྫུན་བཤད་འདུག་ན། སང་ཉིན་རྒན་ཁ་བཏགས་ལ་ཞུ་གི་ཡིན། ཐུ་བ་འདི་འགྲོ། ཨོ། སྣང་ས་ལྡིང་ཚ་གི་མ་ཟ་ཨ། ཨོ། ཨ་ཅག་ཨ་ལི་ཡ་ཡོང་གི། ཤུགས་རྒྱོབ། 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 ཝ། དངོས་གནས་གྱོང་གི་ཆེ། འདི་འདྲའི་གྱོང་ལ། ཧེ་འདི་འདྲའི་གྱོང་ལ། དངོས་གནས་གྱོང་གི་ཆེ། གྱོང་གི་ཆེ། དངོས་གནས་གྱོང་གི་ཆེ་ང་། འདི་འདྲའི་གྱོང་ལ། སྣང་ས་ལྡིང་གྱོང་གི་ཆེ། ངའི་ཕའི་སྒོ་ང་བརྐུས་བྱས་ཟ་ག་བྱེད། དམ་འདུས་ཤིག་འགྲིག་ག་སྣང་ས་ལྡིང་ངའི་ཕའི་སྒོ་ང་བརྐུས་བྱས་ཟ་ག་བྱེད། ཡ། ཨ་ཙི། ཡ་ཤོག་ཡང་ཇུས་ངན་ག་རེ་བཤམས་དགོས་བསམ་གྱི་འདུག་ད་ང་ཚོ་དེ་རེད་ད། ངའི་ནང་གི་སྒོ་ང་བརྐུས་བྱས་སུས་ཟོས་ཟེར་དོ། ལྟོགས་མྱོང་རེད། ཤ་ན་ས་ཏིང་ཁྱེད་ཚོས་ཤོད་དང་། ཁྱེད་ཆད་མ་སོང་ང་། ན་ས་ཏིང་དྲན་པ་འཐོར་ཤག་མགྱོགས་སེ་རྒན་ཁ་བཏགས་ལ་འཚོལ་ག་འགྲོ། ཤ་ན་ས་ཏིང་ཁ་གྲག་དང་། ན་ས་ཏིང་། ང་གཉིས་ཀྱི་ཁ་ཆད་ཅིག་འགྲུབ་རྒྱུ་རེད་ད། ང་གཉིས་ཁ་ཆད་འགྲུབ་རྒྱུ་རེད། ཤ་ན་ས་ཏིང་། ལྟོགས་མྱོང་རེད། སྒོ་ང་མང་པོ་འདི་འདྲས་སུས་ཟོས་ཟེར་དོ། རྒན་ཁ་བཏགས་ལ་ཕ་གི། ན་ས་ཏིང་སྡུག་རུས་བྱེད་ཨ། རྒན་ཁ་བཏགས་ལ་ཕེབས་སོང་། རྒན་ལགས། ཤ་ན་ས་ཏིང་སྐྱོབ་ཐུབ་ན་ཨ། གནམ་བདག་གི་སྲིད་ཇུས་ན་ས་ཏིང་གནང་ཐབས་ཡོད་མ་རེད། རྒན་ལགས། ཤ་ན་ས་ཏིང་ག་བྱས་འདུག་ན་ས་ཏིང་གིས་ག་རེ་ཟས་སོང་། ཅི་ཅང་གིས་སྡེབ་གཅིག་ལ་སྒོ་ང་དྲུག་ཟས་རྗེས་ད་ལྟའི་འདི་འདྲའི་ཆགས་སོང་། ཨོ། འོ་འདི་བྱས་པ་རེད། སྒོ་ང་ཟ་ཡ་མང་དྲགས་ན་མགོ་ཡུ་འཁོར་གི་རེད། རྒན་ལགས། ཚབས་ཆེ་པོ་འདི་འདྲས་ཨ་ཡིན། སྒོ་ང་རྐང་ཁ་ཤས་ཤིག་ཟས་པ་མགོ་ཡུ་འཁོར་ཨ་ཡོང་། སྒོ་ང་ཟ་ཡ་མང་དྲགས་ན་ལྡོག་ཕྱོགས་ཀྱི་ནུས་པ་ཐོན་གི་རེད། ཨ་ཆོ། ཡ། ག་རེ་སྐད་རེད། ཐབས་ཤེས་ཅིག་ཡིན་ན་དྲན་པ་ཐོར་གི་རེད་ད། དྲན་པ་ཐོར་གི་རེད་ལ། སློབ་ཕྲུག་ཚོ། ལས་རིགས་ག་རེ་ཡིན་ནའི་མང་དྲགས་ན་ལྡོག་ཕྱོགས་ཀྱི་ནུས་པ་ཐོན་གི་རེད། སྒོ་ང་ཟ་ཡར་ཚོད་བྱེད་དགོས་རེད། ལགས་སོ་རྒན་ལགས། རྒན་ལགས། ང་ད་དུང་ལས་ཀ་ཡིན། འགྲོ་གི་ཡིན་ད། ན་ས་ཏིང་། ད་རང་ཡར་ལོངས་ཤིག་ག་འདྲས་བྱས་པ་རེད། རྒན་ལགས། ང་ཚོས་འདི་འདྲ་བྱེད་ཡག་དེ་ཚང་མ་དུ་བ་འདི་གི་ཆེད་དུ་ཡིན། དུ་བ་འདི་ཉི་མ་གཅིག་ལ་སྒོ་ང་རྐང་གཅིག་མ་གཏོགས་ཟ་ཆོག་མ་རེད་ད། ཧ་གོ་སོང་ལགས། པཱ་ལགས་ད་ག་འདྲ་གནང་གོ། བུ། ངས་རང་གཅིག་བསྡད་ཡིན། ཨ་མ་ལགས། ཡེ། ཡ། ཡ། ཟ་སྙིང་འདོད་འདུག་གས་ཨ། དུ་བ་འདི། སྒོ་ང་མ་ཟས་ཅིག་ག་ཅིག་ག་འདི་ཟས་ཚར་ན་ཉི་མ་གང་ཟ་ཡ་ཡོད་མ་རེད། དུ་བ་འདི། སྒོ་ང་ཕ་གི་ཟོ་དང་། སྒོ་ང་དེ་རང་སྟེར་ཡ། ན་ས་ཏིང་མགྱོགས་སེ་སྟེར་དང་། ཡ། སྒོ་ང་འདི་རྡོ་ཁས་བཟོས་པ་རེད་པས། ད་ག་རེད། སྒོ་ང་དེ་ང་ཚོས་དུས་ཚོད་རྒྱུན་རིང་པོ་བེད་སྤྱོད་བཏང་བྱས་བཟོས་པ་ཡིན། འདི་ཕྱི་ང་དུ་བ་འདི་སྤྲད་ཡ་ཡིན་ད། རང་སྒོ་ང་ཟ་སྙིང་འདོད་དུས། དེ་ལྟོས་དང་། བློ་གང་གི་རེད། བྱས་ན་ཁྱེད་ཚོ་ཡག་ཅིག་ཟ་གི་ཡིན། རྒན་ཧ་ཙི་ལགས་ཀྱིས་ན་ས་ཏིང་གི་བྱེད་སྟངས་འདི་མཁྱེན་ཚར་ཤག་ན་ས་ཏིང་ལ་གཞོགས་འདེགས་ཞེ་དྲག་གནང་སོང་ཨ། རེད་ཤག་ཨ་ཅག་ཨ་ལི་ཡ་ཐོན་པ་ད་ག་ན་ས་ཏིང་ལ་གནས་ཚུལ་ངོ་མ་ལབ་ཞུ་སོང་། ཨ་ཅག་ཨ་ལི་ཡས་རྒན་ལགས་ཀྱིས་གསུངས་པའི་བཀའ་མོལ་དེ་གའི་གསན་རྗེས་དུ་བ་འདི་ལ་སྒོ་ང་སྤྲད་ཡག་ཉུང་དུ་ཞེ་དྲག་བཏང་སོང་། རེད་ཤག་ངས་བྱས་ན་འདི་འགྲིག་པ་རེད་བསམ་གི། རྒན་ལགས་ཀྱིས་གསུངས་པ་ནང་བཞིན་ལུས་ལ་ན་ཚ་འདྲ་མི་འདྲ་བྱུང་བ་ཡིན་ན་ཨ་ནི་ཞིམ་པོ་ཁ་གང་གིས་ཚད་གི་མ་རེད། དེ་དུས་ཁ་ཁེངས་ནས་ནད་ཉོས་པ་རང་རེད་ད། ཡག་པོ་ལབ། གྲོགས་པོ་ཆུང་ཆུང་ཚོ་ཁ་ལག་ལ་ཡིན་གཅིག་དོ་སྣང་བྱེད་དགོས་ད། དེང་སང་ཁྲོམ་ལ་ཡོད་པའི་ཟ་ཡག་གོང་ཁེ་པོ་དེ་ཚོ་ཟས་ན་ལུས་ལ་ན་ཚ་བཟོ་གི་རེད། དེ་དུས་རང་གིས་སོ་སོས་གང་བྱུང་ཟས་པ་ཤེས་པ་ཡིན་ནའི་ཕྱི་དྲགས་ཚར་བ་རེད། སུ་གཅིག་གིས་རང་སྐྱོབ་ཐུབ་མ་རེད། ཡིན་གཅིག་དོ་སྣང་བྱེད་ལ། འོ་ཡ། དེ་རིང་གི་ལེ་ཚན་ཚང་མ་ཚར་སོང་། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་།